བཀྲ་ཤིས་བདེ་ལེགས། དེ་ནས་ད་གིན་ང་ཚོ་དེ་འཕྲུལ་ཆས་ཀྱི་ལོ་ཙཱ་དེ་ཁ་ཕྱེ་དུས་ཙམ་པ་འདི་གི་རྒྱབ་ལོགས་དེ་ལ་པེ་ཤ་འདྲ་བོ་ཅིག་དེ་སྤྲད་དགོས་ཀྱི་འདུག་ད་ནི་མང་པོ་ཞིག་སྤྲད་མ་རེད། ཉུང་ཉུང་དེ་འདྲ་སྤྲད་དགོས་ཀྱི་ཡོད་རེད། ད་དེ་སྤྲད་དུས་ཙམ་པ་པེ་ཤ་དེ་ག་བ་ལ་ཉོ་དགོས་ཀྱི་ཡོད་རེད་ཟེར་ན་ཉོ་ས་ཞིག་ཡོད་རེད། འོ་འདི་ག་བ་ལ་ཡོད་རེད་ཟེར་ན་དེ་གི་གཡོན་ཕྱོགས་ཀྱི་འདི་བ་དེ། འོ་དེ་འདི་ལ་ཡོད་རེད། དེའི་སྒང་ལ་ནས། དེ་ནས་སོ་སོ་ལ་ག་ཚད་གྲངས་ཀ་ག་ཚད་དགོས་ཀྱི་ཡོད་མེད་དེ་སོ་སོ་གི་དེ་དཔེ་ཆ་བཞག་པ་ཡིན་ན་2000་འདྲ་བོ་ཅིག་དེ། དེ་ནས་པེ་ཤ་གི་སྤྲད་སྟངས་ཀྱི་རིམ་པ་དེ་ད་ག་རེ་བདེ་བོ་ཡིན་ན་སྤྲད་ན་འགྲིག་གི་རེད་བ། ཡིན་ན་ཡང་མང་ཆེ་དེང་སང་ཡང་དེ་ཝེ་ཤིན་དེ་སྟབས་བདེ་བོ་ཡོད་རེད་བ། སྐད་འཕྲིན་དེ་ཨ་ནི་སྐད་འཕྲིན་དེ་འདེམས། དེ་ནས་པེ་ཤ་སྤྲད་ཀྱི་ཡིན་ལབ་ནས་དེའི་སྒང་ལ་འདེམས། ཨ་ནི་འདི་སླེབས་ཚར་བ་དང་སྒོར་མོ་2000་ག་ཅིག་རེད་འདུག་ནི་ཁྱེད་ཚོ་ཁ་པར་དེ་ལེན། ཁ་པར་གི་ཝེ་ཤིན་བརྒྱུད་ནས་ཨ་ནི་འདི་དེ་ལེན་བཞག་པ་ཡིན་ན་ནས་བྱས་ན་པེ་ཤ་དེ་ཏག་ཏག་ལེན་དགོས་རེད། དེ་ལེན་ནས་ནི་པེ་ཤ་སྤྲད་ས་དེའི་སྒང་ལ་གཅིག་མནན་བཞག་ན་ནི་ཏག་ཏག་ནི་པེ་ཤ་སྤྲད་འགྲོ་གི་རེད། ད་ད་ལྟ་འདི་ངའི་ཁ་པར་དེ་བདེ་བོ་མི་འདུག་བྱས་ཙང་ངས་བསྟན་གྱི་མེད། འོང་དེ་པེ་ཤ་སྤྲད་སྟངས་དེ་ནམ་རྒྱུན་གྱི་པེ་ཤ་སྤྲད་སྟངས་དེ་དང་གཅིག་པ་གཅིག་རྐྱང་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ།